འོ་ན་ཆུ་བུར་ཅན་ཟེར། ཨ་ནི་མཆོད་ཀོང་གཤག་བྱས་ཅིག་དམར་ཀུག་ཀུག་ཅིག་ང་ཚོ་ལག་པ་དང་དོ་བ་ཅིག་ཁྱག་ཅིག་ཤོར་དུས་དོ་ཅིག་ཆགས་ཡོང་གི་འདུག་དམར་ཧོང་ཧོང་ཅིག་སྔོ་ཡོང་ཡག་ཅིག་ཆགས་ཡོང་གི་འདུག་འོ་དེ་འདྲས་བྱས་བྱས་སྡོད་དགོས་ཡག་གི་དམྱལ་བ་ཅིག་ད་དམྱལ་བ་གི་ནང་ནས་འདི་ཡང་དམྱལ་བ་གྲང་དམྱལ་གི་ནང་ནས་འདི་ཡང་ཤོས་རེད། ད་འདིའི་ཚེ་ཚད་ལ་འདི་ཡོད་བྱས་པ་ད། ཏེ་ཆ་ནང་ནས་ག་ས་སྐད་ཅིག་ཏེ་ཆ་ནང་ནས་ལོ་100ཞིང་། སྟེང་ཕྱོགས་ཆུ་སྨད་ཟད་གྱུར་པ། ཆུ་བུར་ཅན་གྱི་ཚེ་ཡིན་ཏེ། གཞན་གྱི་ཚེ་ནི་20ས་འགྱུར་བྱས་པ་ད། དམྱལ་བ་འདི་ལ་ཡང་པད་རྐང་ཁལ་100ཐམ་པ་ཡར་བླུགས་བྱས་ལོ་རེ་ནང་ལ་པད་རྐང་རྐང་རེ་རེ་མར་འཐེན་པ་ཡིན་ན་པད་རྐང་དེ་རྫོགས་སོང་དམྱལ་བ་དེ་ཚེ་རྫོགས་པ་རེད་བྱས་པ་ད། ད་མྱང་ཐུབ་ས་རེད་པས། ད་གཞན་པ་དེ་གས་ངས་ཁ་སང་ལྡབ་འགྱུར་རེ་རེ་རེད་ཤག་དེ་དཔེ་ཆ་ནང་ལ་བྱས་ན་20རེད་འདུག་ག་ལྡབ་20་20ཡར་སྤར་དགོས་སྐོར་གཞན་པ་དེ་གས། གཞན་གྱི་ཚེ་ནི་20འགྱུར་ཟེར་འདུག་ག་ལྡབ་20་20ཡར་སྤོར་ཤོག་གསུངས་པ་རེད། ད་ཅང་མྱང་ཐུབ་ས་རེད་པས། ཁག་པོ་འདུག་ག་དཔེ་ཁག་པོ་འདུག་ག་ང་ཚོ་དོན་ཆེན་ཞུས་ཡིན་པ། ད་དོ་དགོང་དག་ས་ད་ཚེས་པ་8རེད། ཨ་ནི་དོ་དགོང་དག་མ་ཎི་དམིགས་བརྩེ་མ་གསོག་ཅིག་ཏུག་རེ་ཞིག་སྡོད་ཨ་ཟེར་ན་སེམས་ཐག་རེད་པ། གང་ཚོད་ཅིག་ནས་ང་རྐང་པ་ན་གི་ཟེར་གི་རེད། ང་སྟོད་གོས་ན་གི་ཟེར་གི་རེད། ང་གྲོད་ཁོག་ལྟོགས་གི་ཟེར་གི་རེད། རེད་པ། རྒྱ་གར་ལ་ཞིག་ཤོག་ཟེར་དུས་ད་ཕལ་ཆེར་ཅིག་དགོང་དག་ཆུ་ཚོད་དང་པོ་གཉིས་པ་ཙམ་བསྡད་ཙང་ཡང་གཉིས་པ་ཙམ་དུ་ལས་དུ་བུ་བཀོད་འགྲོ་ཡོད། ང་ལ་སྒྲིག་འཛུགས་སུ་སྐྱེ་ང་ཚོ་སྒྲིག་འཛུགས་སུ་སྐྱེ་དགོས་མ་རེད་མི་འདུག་ཟེར་བ། འཆར་གཞི་བང་སྒྲིག་ཅིག་སྐྱེ་དགོས་མི་འདུག་བ། སངས་རྒྱས་ལ་ནི་འཆར་གཞི་བང་སྒྲིག་ཞེ་པོ་ཞིག་འདུག་བ། སྐྱེས་བུ་དམ་པ་ལ་ནི་འཆར་གཞི་བང་སྒྲིག་ཞིག་འདུག་ང་ཚོ་མི་ད་སོ་སོའི་སོང་ཙང་མིན་འགྲོ། སུ་གང་གི་དེ་རྙེད་དགོས་ཉིན་མེད་ཙང་ཨ་ནི་འདུག་ཟེར་བ་ད་ག་རེད། ང་འདུག་ཟེར་རེད་ད། ད་འདུག་བྱས་ན་དཔེ་མི་ཚེ་རིང་པོ་ཞེ་པོ་ཞིག་ད་དཔེ་ཆུ་བུར་ཅན་ས་ཨ་ནི་ཅིག་མཆོད་ཀོང་གཤག་ནས་དཔེ་ཞེ་པོ་དཔེ་ཅིག་ཆག་ནས་འདུག་བྱས་སྡོད་དགོས་ཀྱི་རེད། ད་དེ་ལས་སྡུག་ཅིག་དམྱལ་བ་ཅིག་ཡོད་རེད། དེའི་འོག་དེ་ཡོད་རེད། དེའི་འོག་དེ་དམྱལ་བ་ཅིག་ཡོད་རེད། དེ་ག་རེ་ཟེར་ན་ཆུ་བུར་རྡོལ། དོན་གྱི་གཤག་ཏུ་འདུག་ཆུ་ཀོང་དེ་གི་གང་ག་མར་རྡོལ་བྱས་ཨ་ནི་ཁྲག་དང་རྣག་དང་ཆུ་ཚོད་དེ་འདྲ་གཟུགས་པོ་གང་ན་མར་འཛར་བྱས་ཨ་དེའི་ཁྱད་པར་རྒྱབ། ད་འདུག་བྱས་ནས་སྡོད་དགོས་ཡག་གི་ཡར་ཅིག་དམྱལ་བ་རིགས་གཅིག་ཆུ་བུར་རྡོལ་ས་དེ་རེད། དེ་དང་ཡིད་དེ་ཆུ་བུར་ཅན་ལས་སྡུག་ཡོད་ད། ཆུ་བུར་རྡོལ་ས་གཅིག་བྱས། དེ་ནས་ཨ་ཆུ་ས་དེ་རེད། ད་ཁ་ནས་ཨ་ཆུ་དཔེ་ཁོ་དཔེ་ཁྱད་པར་ཐེབས་དཔེ་དུས་ནས་སྐད་ཆ་གཞན་པ་བཤད་འདོད་བྱེད་ཡ་ཅང་མེད་ཅེས་ཁ་ནས་ཨ་ཆུ་ས་ཅིག་མ་གཏོགས་ག་གེ་མཐོང་ཡ་མ་རེད། དཔེ་དེ་ཁུམ་ནས་གཟུགས་པོ་གང་ག་ཁྱད་པར་གྲང་ངར་ཁུམ་ནས། ཤིག་ཁྱད་པར་བཏང་དུས་དེ་རིགས་བཏང་སོང་ང་། ད་ང་ཚོ་སུད་སི་ལས་འབྲས་བདེན་པ་སུ་ཁོང་འདི་དང་ཨ་ནི་སུ་སུ་དཔེ་ཨ་ཆུ་ས་ཅིག་མ་གཏོགས་ཁ་སྐད་མེད་པའི་བཟོ་ཆགས་འགྲོ་གི་རེད། དེ་ནས་ཀྱི་ཧུད་ཟེར་ཡ་ཞིག་རེད། ཀྱི་ཧུད་ཟེར་དུས་ག་རེ་ཟེར་ན། རྐན་གྱི་ནང་དུ་ནས་ཅིག་ཀྱི་ཧུད་ཟེར་ཡ་ཞིག་ཀྱི་ཧུད་ཟེར་དུས་ག་སོ་ཟེར་ན་ཨ་ཁ་བསམ་བསམ་དུ་འོ་འདྲ་ཞིག་ལ་དེ་འདྲ་ཟེར་ཡ་ཞིག་རྐན་གྱི་ནང་ནས་སྐད་རེ་རྒྱག་གི་ཟེར་ན་ད་ཁ་ཆག་དཔེ་དེ་གུམ་མདོག་དཔེ་ད་ཁྱག་རང་ཐེབས་ཡོད་རེད། གཞུག་གུ་དང་སོ་འཐམ་པ་ཟེར། སོ་འཐམ་པ་ཟེར་དུས་ག་རེ་ཟེར་ན་ཁ་གདངས་གདངས་བྱེད་ཡ་ཞིག་མ་གཏོགས་ད་ཁ་ཁྱེར་ཡོང་ན་ཚ་ན་དེ་གའི་ཆ་ཚང་ཡོད་ད། ད་དཔེ་གུམ་མདོག་རེད། གྲང་ངར་གྱི་རྦད་དེ་གུམ་མདོག་རེད། ཞེ་པོ་ཅིག་གུམ་མདོག་ཡོད་ད། ད་ང་རང་ཚོ་ད་ལྟ་གཟུགས་པོ་སྣོད་ཆུང་ཆུང་འདི། དམྱལ་བ་འདི་འདྲ་ཅིག་ལ་སྐྱེ་ཁ་བྱེད་བཞིན་དུ་ནི་ད་གཟུགས་པོ་མི་ལྕགས་སུ་ཞིག་པའི་མཁྲེགས་པོ་ཞེ་པོ་ཅིག་ཡོད་ན་ལས་ཅིག་རེད་དེ་ཡང་དེ་འདྲའི་མ་རེད་བ། གཟུགས་པོ་དེ་དུས་ནི་སྣོད་ཆུང་ཆུང་ཞེ་པོ་ཅིག་རེད་དོ། འཁྱག་ཆོག་ཆོག་ཚིག་ཆོག་ཆོག་ན་ཆོག་ཆོག་གཟུགས་པོ་སྡུག་ཅག་ཞེ་པོ་འདི་འདྲ་ཅིག་ལ་ཡང་དམྱལ་བ་ལ་སྐྱེས་བྱས་མྱང་དགོས་བྱུང་ན་དཔེ་དཀའ་ལས་ཁག་པོ་ཆགས་སོང་། དེ་ཅིག་རེད། ཆུ་བུར་རྡོལ་ཅིག་བྱས། ཨ་ཆུ་ཞེས་སོ་འཐམ་པ་བྱས། དེ་ནས་ཨུཏྤལ་དང་གས་ས་ད་དཔེ་གཟུགས་པོ་དཔེ་གཟུགས་པོ་འཁྱག་པ་ཅིག་བྱས་ནས་གས་ཡོང་གོ་དཔེ། མེ་ཏོག་ཨུཏྤལ་ནང་བཞིན་བྱས་ནས་དཔེ་གས་རེད། ཨུཏྤལ་ཟེར་ན་ང་ཚོའི་སྤང་སྒང་ལ་སྐྱེས་ཏེ་ཉོ་གོ་སྤང་རྒྱན་མེ་ཏོག་ཟེར་ཟེར་བ་འོ་དེ་ནང་བཞིན་བྱས་ནས་གཟུགས་པོ་དཔེ་སྔོ་པོ་ཆགས་ནས་ད་དཔེ་ལེགས་སུ་ཆགས། དཔེ་གས་འགྲོ་གོ་རེད། ཟེར་གས་འགྲོ་གོ་ད། ན་ཚ་དེ་གའི་ཆ་ཚང་ཡོད་ད། ད་གཟུགས་པོ་དཔེ་སྔོ་ཡོད་ཅེས་ནས་བྱས་དཔེ་འཁྱག་པ་རྒྱབ་བྱས་དཔེ་གས་འགྲོ་ཡག་དེ་འདྲ་ཡི་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་གཅིག་དེ་ལ་ཡང་ཨུཏྤལ་གས་པ་ཟེར། དེ་ནས་པདྨ་དང་གས་པ་གཅིག་རེད། ད་པདྨ་ནང་བཞིན་བྱས་ནས་དཔེ་གས་པ་ཆེན་པོ། དཔེ་ཤུགས་ཆེན་པོ་གས་ནས་ཟེར་གི་མང་པོ་གས། དེ་ནས་པདྨ་དང་ཕྱེད་གས་པ་དེ་དཔེ་གས་ཞེ་དྲག་མང་པོ་གས། དཔེ་མང་པོ་གས་དེ་འདྲ་རེད་ད། ཞེ་པོ་ཅིག་གས་ཟེར། ད་དེ་ལོ་མང་པོ་བསྡད་དགོས་ཀྱི་ཡོད་ད། འདུག་བྱས་ནས་གྲང་དམྱལ་བརྒྱད་རེད། ཆུ་བུར་ཅན་ཟེར་དུས་གཅིག་བྱས། ཆུ་བུར་རྡོལ་གྱི་གཉིས་བྱས། ཨ་ཆུས་གསུམ་བྱས། ཀྱི་ཧུད་ཀྱི་བཞི་བྱས། སོ་འཐམ་པའི་ལྔ་བྱས། ཨུཏྤལ་དང་གས་པ་ཟེར་དུས་དྲུག་བྱས། ཨ་ནི་པདྨ་དང་གས་པ་ཟེར་དུས་བདུན་བྱས། པདྨ་དང་གས་པ་ཆེན་པོ་ཟེར་དུས་བརྒྱད། གྲང་དམྱལ་བརྒྱད་ཟེར་ད། ད་འདི་སྐྱེ་ཡག་གི་རྒྱུ་དེ་ང་ཚོའི་མི་ལ་བསམ་སྣང་སྐྱེ་ཡག་ད་དེ་འདྲའི་ཅིག་སྐུ་འདྲ་དེ་འདྲ་གི་ན་བཟའ་བཤུ་ཡག་ཟེར་འདྲ་ད། ཨ་ནི་ཅིག་མིའི་དུ་བ་གུ་ལོག་བསྐུ་ཡག་ཟེར་འདྲ་ད། ཨ་ནི་སྐྱེ་བ་ཕྱི་མ་དེ་འོ་དེ་སྐྱེ་འགྲོ་གི་རེད། འོ་དེ་རེད། ད་ང་ཚོ་དུ་བ་ཅིག་ཁྲ་འབྲུག་འདྲ་ད་དུ་བ་ལ་ཞོག་འདྲ་ཏིག་ཏིག་བཏང་ཤོད་ན། དགོང་དག་ཐུགས་དེ་ནང་བཞུགས་དགོས་ཀྱི་ཡོད། དེ་དེ་མྱང་བསྡད་པའི་སྡིག་པ་དེ་དེ་མྱང་བསྡད་པའི་ཕན་ཐོགས་ཀྱི་ཡོད་མ་རེད། ནད་ངན་རྒྱུད་ལ་མྱང་བསྡད་པ་དེ་གཅིག་པུ་ཤེས་རེད་བ། ན་ཚ་གཅོང་སྐྱེ་ཞིག་རྒྱུད་ལ་མྱང་བསྡད་ཡོད་ན་དེ་ད་ལྟ་སྨན་ཁང་བསྟེན་བྱས་ད་ལྟ་ཟ་ས་ཟ་ཤེས་ཕ་མེད་པ་མ་ཟད་གང་འཚམ་ཅིག་ནས་ཁྱོད་ཁག་པོ་ཞེ་པོ་ཅིག་བཟོ་གི་རེད། དེ་རྙིང་པ་ཆགས་ཚར་ན་དཔེ་ཁག་པོ་བཟོ་གི་རེད། ད་ང་ཚོའི་རྒྱུད་ལ་ཡང་ད་ལྟ་དེ་འདྲའི་སྐྱེ་ཡག་གི་རྒྱུ་དེ་ཚང་ལ་མ་ནོར་བ་སྟོབས་ཆེ་ཐག་ཆོད་དགོས་རེད། ང་ཚོའི་རྒྱུད་ལ་ཡོད་ཡོད་པ་དེ་འདྲ་ཡིན་པ། འོ་འདུག་བྱས་ནས་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་ད་བརྒྱད་གཉིས་16བྱས། ད་འདི་ག་ལ་ཡང་ཉི་ཚེ་ཉེ་འཁོར་ཟེར་ཅིག་ཡོད་རེད། ཉི་ཚེ་ཉེ་འཁོར་ཟེར་དུས་ག་རེ་ཟེར་ན་ཚ་དམྱལ་བརྒྱད་ཀྱི་འཁྲིས་དུ་བ་རེད། འཁོར་དུ་བ། འོ་དེ་རེད། དེ་ལ་ཡང་རོ་མྱགས་ཀྱི་འདམ་ཟེར་ཅིག་ཡོད་རེད། རོ་མྱགས་ཀྱི་འདམ་ཟེར་དུས་ག་རེ་ཟེར་ན། ཨ་ནི་ད་དེ་འདྲའི་དཔེ་ཚ་དམྱལ་དེ་འདྲ་ཞིག་ལ་སྐྱེས་ཡོད་བ། ཚ་དམྱལ་དེ་འདྲ་ཞིག་ལ་སྐྱེས་བྱས་དེ་ནས་ཕར་ཅིག་ད་བྲོས་འགྲོ་ཡག་བསམ་བློ་བཏང་། དེ་ནས་ཕར་བྲོས་བྱས་ཐར་གྱི་ཡོད་རེད། གནས་སྐབས་འགའ། ད་དེ་མྱང་ཡག་གི་ལས་དེ་རྫོགས་རེད་བ། ད་ཕར་ཕྱོགས་དེ་མྱང་ཡག་གི་ལས་ཅིག་ཡང་འགོ་ཚུགས་དགོས་རེད་བ། ད་དེ་ནས་ཕར་ཅིག་བྲོས་འགྲོ་ཡག་བསམ་བློ་ཞིག་བཏང་བྱས་དེ་ནས་ཕར་བྲོས་བྱས་འགྲོ་དུས་གཞུག་གུ་དེ་རོ་མྱགས་ཀྱི་འདམ་ཟེར་ཞིག་སླེབས་ཀྱི་ཡོད་རེད། རོ་མྱགས་ཀྱི་འདམ་ཟེར་དུས་ག་རེ་ཟེར་ན་ཅིག་བཙོག་པ་དང་གཅིན་པ་དང་ཅིག་མིའི་རོ་དེ་འདྲ་དང་ཁྲག་དང་རྣག་དང་དེ་འདྲས་ཀྱི་དཀྱིལ་ལ་ཏིབ་ཏུ་ཐིམ་བྱས་བསྡད་ཀྱི་ཡོད་རེད་ད། གུ་ཀྱོག་གུ་བདུན་ཐིག་ཡོད་མ་རེད། ད་དེའི་དཀྱིལ་དུ་ཅིག་སྲོག་ཆགས་ཅིག་མཆུ་ཏོ་དམར་པོ་ཞེ་པོ་ཅིག་དཔེ་ལྕགས་ཀྱི་མཆུ་ཏོ་སུ་ནས་ཁྱེར་ཏེ་དེ་འདྲས་ཀྱི་ཅིག་སོ་རེ་རྒྱབ་ཞུ་དུས་དཔེ་རུས་ཁོག་ཡན་ཆད་ནས་ཞེས་དཔེ་ལྐོག་ཡིན་ཚེ་དེ་རྒྱབ་ཀྱི་ཡོད་ད། རོ་མྱགས་ཀྱི་འདམ། འོ་དེ་རེད། དེ་འདྲའི་དཀྱིལ་ལ་ཡང་ད་ང་ཚོ་དེ་ཨ་ནི་ང་ཚོས་མཚམས་མཚམས་མི་གསོན་པོ་ལ་ཡང་ཅིག་པགས་པ་བཤུ་ཡག་བཟོ་ད་དེ་འདྲའི་ཅིག་ང་ཚོས་མཚམས་མཚམས་བལྟས་བལྟས་ཚེ་མི་སྲོག་ཆགས་འདི་གསོན་པོ་དེ་མ་ཤི་གོང་ནས་པགས་པ་བཤུ་ཡག་བཟོ་ད་འདྲ་བྱེད་ཀྱི་བསྡད་ན་རྙོག་དྲ་ཚ་པོ་རེད་བ། འོ་འདྲའི་ལས་འབྲས་བདེན་པའི་སྟོབས་ཤུགས་ཀྱིས་ང་ཚོ་འདྲ་ཞིག་ལ་སྐྱེ་གི་ཡོད་ཟེར་གྱི་ཡོད་ད། ལྕགས་མཆུ་ཏོ་ཁྱེར་འདི་སོ་རེ་རྒྱབ་ཞུ་དུས་ཤ་ད་བཀོག་ཐུབ་པ་དེ་ཨ་ཅང་ཅང་གཏན་འཁེལ་བྱས། ད་ཡི་རུས་ཁོག་ཡན་ཆད་ནས་བྱས་པའི་བཀོག་འགྲོ་ཡག་དེ་འདྲས་ཀྱི་དཔེ་སོ་རྣོ་པོ་དེ་ལ་རྒྱབ་ཡོང་གི་རེད། ཨ་ནི་རྐང་པ་ལག་པ་ད་དཔེ་བཀོག་ནས། དཔེ་ལེབ་ཙི་ལེབ་ཙི་ཕར་བཀོག་ཤོག་ཟེར་ཏེ། ད་བཀོག་བྱས་དཔེ་འཐོར་བྱས་ཤི་དུས་ལ་བྱས་ན་ད་ག་ད་ལྟ་ཁ་ཐུག་ད་ག་བྱས་ན་འོ་དེ་ཤི་གི་ཡོད་མ་རེད། དུས་ནི་ཤི་གི་ཡོད་མ་རེད། སོ་སོའི་གཟུགས་པོ་ལ་ནི་ཕར་གོ་བ་དེ་ག་དེ་ག་ལས་ཚ་ན་ཤ་ཐང་ཡོད་རེད་ད། ད་དེ་ཁྱད་མཚར་ཞིབ་ཤོར་ཁོ་ལས་མྱང་ཡག་གོ་དེ་ཚུགས་ཡོད་འདོད་མི་འདུག་འོ་དེ་འདྲ་ཡོད་རེད་ད། དེ་ལ་ཡང་རོ་མྱགས་ཀྱི་འདམ་ཟེར། དེ་ནས་དེའི་ལོ་སྟོང་ཕྲག་ད་མང་པོ་བསྡད་དགོས་ཀྱི་རེད་མྱངས་བྱས། ད་གང་ལྟར་ཅི་ནས་ད་མི་གའི་དམྱལ་བ་མི་གའི་ལུགས་བསམ་ས་ཨ་ནི་ཡིན་ན་ཡང་ཞེ་པོ་ཅིག་ཐར་དགོས་ཀྱི་ཡོད་ད། ང་ཚོ་དཔེར་ན་ལྷ་ས་བར་དུ་ཕྱིན་སོང་དེ་ནས་མར་ས་ཆ་མང་པོ་བརྒྱུད་བྱས་ཡོང་དགོས་ཀྱི་འདུག་ག་ལྷ་ས་ནས་འདིར་ཅིག་དོན་ཁྲ་བར་དུ་ཐོབ་དེ་ག་ལ་མཆོངས་བྱས་འགྲོ་ཡ་མི་འདུག་ག་དེ་ནས་མར་ས་ཆ་རིམ་པ་མང་པོ་བརྒྱུད་དགོས་ཀྱི་འདུག་ག་དེ་ནས་དེ་སླེབས་དེ་ནས་དེ་སླེབས་དེ་ནས་དེ་སླེབས་ས་སོ་ཞིག་ད་ད་ནི་ང་ཚོ་ག་པར་སྐྱེས་བསྡད་སོང་དམྱལ་བ་རྡོ་རྗེ་དེ་སྡུག་ཤོས་དེ་སྐྱེས་བསྡད་ཡོད་རེད་པ། ད་དེ་ནས་དེ་ཚུར་ཐར་རེ་ཅི་ཞིག་རེད། དེ་ནས་ཅིག་ད་སོ་སོ་དེ་ཅིག་མྱང་ཡག་ལས་དེ་གའི་ཕར་རྫོགས་དེ་འདྲ་བྱས་ཡོང་དུས། ཡང་ཕར་བྲོས་འགྲོ་ཡག་བསམ་གཏོང་གི་ཡོད་རེད། གོ་གི་ཡོད་རེད་བསམ་བློ། དེ་ནས་ཅིག་བྲོས་འགྲོ་དུས་ག་པར་སླེབས་ཀྱི་ཡོད་ཟེར་ན་མེ་མ་གོ་འོབས་ཟེར་ཞིག་སླེབས་ཀྱི་ཡོད་རེད། དཔེ་གཤིན་རྗེ་ལས་མཁན་ཐའི་སོ་སོ་བྲོས་འགྲོ་དུས་མེ་མ་གོ་མེ་མ་གོ་འོབས་ཟེར་དུས་ག་རེ་ཟེར་ན་མེ་སྟག་གི་དཀྱིལ་ཅིག་སླེབས་ཀྱི་ཡོད་རེད། ཐང་གཤོང་ཆེན་པོ་ཞེ་པོ་ཅིག་ག་ཚད་ཕྱིན་ནས་ལས་རྦད་དེ་མེ་སྟག་ཆགས་དུས་དེ་འདྲ་ཅིག་དཀྱིལ་སླེབས་ཀྱི་ཡོད་རེད། རྐང་པ་འདི་མར་བཙུགས་དུས་དུ་རྐང་པ་འདི་དཔེ་ཆ་ཚང་ཚིག་གུ་ཡོག་ནང་བཞིན་ཆགས། འདི་ཡར་བཀྱག་དུས་དུ་འདི་ཡར་སོད། ད་འདུག་སེ་དཔེ་བཙུགས་བྱས་འདུག་དུས་དུ་ཡར་བཀྱག་དུས་དུ་སོད། མར་བཙུགས་དུས་དུ་དཔེ་ཚིག་བྱས། འདུག་བྱས་ནས་དཔེ་ལོ་མང་པོ་ཐང་འདི་ཕར་བརྒལ་མ་ཐུབ་པ་སྡོད་དགོས་ཀྱི་ཡོད་རེད། མདོར་ན་ཆུ་ཐིགས་ཤིག་ཡོད་མ་རེད། ཨ་ནི་རྒྱབ་ལོགས་ནས་གཤིན་རྗེ་ལས་མཁན་དེ་ཚོ་དེད་ཡོང་བྱས་དཔེ་སོད་ཏོག་སྐྱིད་ཀྱང་འདི་དང་དེ་འདྲའི་དངངས་སྐྲག་ཞེ་པོ་ཡོད། ཛ་དྲག་དངངས་སྐྲག་ཞེ་པོ་ཅིག་ཡོད་ད། ང་ཚོ་མཚམས་མཚམས་གཉིད་ལམ་འདི་འདྲའི་ཛ་དྲག་པོ་དེ་འདྲ་གཏོང་དུས་ཞེད་སྣང་ཞེ་པོ་སྐྱེ་གི་འདུག་དཔེ་དེ་རྔུལ་ནག་ཤོར་བྱས་སྡོད་ཡ་འདི་ཆགས་ཀྱི་འདུག་ད་དེ་འདྲའི་ཅིག་ལ་དངོས་སུ་སླེབས་སོང་ན་ད་ཅི་དཀའ་ལས་ཁག་ཆགས་ཚར་འདུག་ང་ཚོས་མཚམས་མཚམས་ཅིག་རྟ་འདྲེ་དང་གཡག་འདྲེ་དང་ལུག་འདྲེ་དང་དེ་འདྲའི་ཁྱི་འདྲེ། ཨ་ནི་དཔེ་བཀར་བྱས་ཕར་ཕྱོགས་ནས་མི་ཁ་ཤས་ཅིག་འཐེན་ཡོང་། ཚུར་ཕྱོགས་ནས་མི་ཁ་ཤས་ཅིག་འཐེན་ཡོང་བྱས་ཨ་ནི་ཁོ་ཅིག་རྩིག་པ་དེ་འདྲའི་སིལ་ལ་ཕར་བཀར་བྱས་རྡོ་ཐུང་རྒྱབ་བྱས་གསོད་ཡག་སོང་ཡོད་རེད་པ། འོ་འདྲ་གི་ལས་ཀ་སུ་ལ་བྱེད་ཀྱི་བསྡད་ན་ཨ་ནི་འོ་དེ་སྐྱེ་གི་ཡོད་རེད་ད། མེ་མ་འོབས་ཟེར་དེ་རེད་ད། ད་གོ་ལོག་རེད་དང་དེ་དེ་ཐང་ཆེན་པོ་ཞེ་པོ་ཅིག་ད་བརྒལ་ནས་བརྒལ་ཚར་མེད་ཚུལ་ཅིག་ད་ལོ་འབུམ་ཕྲག་མང་པོ་ཐང་དེ་བརྒལ་བྱས་སྡོད་དགོས་ཀྱི་རེད། ཐང་དེ་ག་དུས་བརྒལ་ཚར་སོང་ན་ཁྱེད་རང་ལས་རྫོགས་རེད་ད། ལས་དེ་མ་རྫོགས་བར་དུ་ཐང་དེ་བརྒལ་ཐུབ་ཀྱི་མ་རེད། ཐང་དེ་བརྒལ་ཚར་གྱི་ཡོད་མ་རེད། ད་དེ་རེ་ཞིག་མྱང་དགོས་རེད། འོ་དེ་རེད། ང་ཚོས་ཅིག་མི་ཡུལ་ལ་བསྡད་པའི་ཁ་ཐུག་ལ་ཡང་སེམས་ཅན་དེ་འདྲའི་གསོན་པོ་ཅིག་གསོན་སྲེག་བྱེད་ཡག་འདྲ། གསོན་པོ་ཡང་མེ་སྲེག་བཏང་ཟེར་ད། ཨ་ནི་མིའི་སེམས་ལ་དཔེ་ཕོག་པོ་དེ་འདྲའི་སྐད་ཆ་དེ་འདྲ་ཤོད་ཡག་དཔེར་ན་ང་ཚོས་ཅིག་སྐད་ཆ་བློ་ལ་མ་འགྲོ་བར་ཏོག་ཙམ་བཤད་ནས་ན་ཁོ་ཤོད་སྟངས་ཡོད་རེད་པ། སྡུག་ཤོས་རྒྱག་པ་ཤོད་ཟིན་སོང་ན་དེ་འདྲའི་དཔེ་ཅིག་ང་ཚོས་རྨོངས་ངན་སྡུག་ཅག་ཤིན་ཏུ་རྒྱག་རྒྱུ་རེད་པ། མང་ཤས་རྒྱག་རྒྱུ་ཟིན་སོང་རེད། ཁོ་མི་རྒྱུད་ནས་བཅས་པ་ཆ་ཚང་དཔེ་ཅིག་ཆད་འདོད་པ་ཤོར་སོང་ཟེར། དཔེར་ན་ཨ་མདོ་ཡིན་ན་བྱ་སྐད་ཆུ་ཟེར་ཡག་རེད། བྱ་སྐད་ཆུ་ཟེར་དུས་ག་རེ་ཟེར་ན་ཁོ་དཔེ་མི་ཤི་ཁྱིམ་དུང་ལ་ཕྱིན་བྱས་ཁོའི་ཁྱིམ་ནང་ལ་དཔེ་ཅིག་བྱ་མ་དེ་འདྲ་དང་ཟ་བོ་དེ་འདྲ་སྐྱེས་ཤིང་སྔོ་ཧྲེ་ཧྲེ་སྡོད་ཡག་བྱུང་ཤོར་སོང་། འོ་འདྲའི་སྨོན་ལམ་སྡུག་ཅག་འདི་རྒྱག་གི་ཡོད་རེད་པ། ང་ཚོས་ནམ་རྒྱུན་ཏེ་ཏེ་རྒྱག་གི་ད་ཁོང་ཁྲོ་ཞིག་ཟ་དུས་ཁོ་མི་ཤི་ཁྱིམ་དུང་ཡོང་གི་ཤོག་ཟེར། འོ་འདྲའི་སྨོན་ལམ་འདི་འདྲ་རྒྱག་གི་རེད་པ། རྨོངས་ངན། འོ་དེ་འདྲས་ཀྱི་རྒྱབ་པའི་རྣམ་སྨིན་གྱི་འབྲས་བུ་དང་དེ་འདྲས་ཀྱི་དབང་གིས་ད་དེ་སྐྱེ་གི་ཡོད་ཟེར་གྱི་རེད། མེ་མ་འོབས་ཟེར་དེ་སྐྱེ་གི་ཡོད་ཟེར། དེ་རེད། དེ་རྗེས་རེད། དེ་ནས་ཆུ་བོ་རབ་མེད་ཟེར་ཞིག་ལ་ད་དེ་ནས་ཅིག་ཕར་བརྒལ་བྱས་ཐར་བྱས་ཕར་བྲོས་འགྲོ་དུས་ཡང་ཆུ་བོ་རབ་མེད་ཟེར་ཞིག་ལ་སླེབས་ཀྱི་ཡོད་རེད། ཆུ་བོ་རབ་མེད་ཟེར་དུས་ག་རེ་ཟེར་ན། ཆུ་ཁོ་རང་དཔེ་དེ་ཅིག་ད་ལྕགས་དེ་འདྲས་མར་དམར་པོ་བཟོས་བྱས་དེ་མར་བཞུར་ཡོང་ཡག་སོང་ད་དེ་དཀྱིལ་ལ་བརྒལ་དགོས་ཀྱི་ཡོད་རེད་ཡང་། དེ་ནས་ཕར་མ་མཆོངས་པར་འགྲིག་ཡོད་མ་ག་རེ་ཟེར་ན་གཤིན་རྗེ་ལས་མཁན་གྱིས་ཕར་མཆོང་མ་ཐུབ་པ་ཡིན་ན་གཤིན་རྗེ་ལས་མཁན་གྱིས་ཟིན་བྱས་བསྐྱར་དུ་དོན་གྱིས་བསད་ནས་ཕྱིར་ལྕགས་ཁང་གོང་མའི་མདུན་དུ་ཡང་བཅུག་གི་བསྡད་ཡོད་རེད། ད་དེ་ནས་ཕར་བྲོས་བྱས་ཨ་ནི་འདུག་ལྟ་དུས་དུ་ཆུ་ཡིན་པའི་བཟོ་ཞིག་སྔོ་ལྟེམ་ལྟེམ་ཡིན་པའི་བཟོ་ཞིག་མཐོང་། ཨ་ནི་ཕ་གིར་མཆོངས་ཚར་དུས་དུ་ཆ་ཚང་དཔེ་དེ་ལྕགས་དེ་ནས་མར་བཞུ་དེ་འདྲ་དེ་འདྲས་ཀྱི་མེ་ཚ་པོ་དེ་འདྲ་ཆགས་བྱས་ད་ནི་གཅིག་མྱང་གི་ཡོད་རེད། གཅིག་མྱང་གི་ཡོད་རེད། ལོ་འབུམ་ཕྲག་མང་པོ་ད་དེ་མྱང་དགོས་ཀྱི་ཡོད་རེད། ཞེ་པོ་ཅིག་བསྡད་དགོས་ཀྱི་ཡོད་ད་དེ། ད་ང་རང་སོ་སོའི་ལས་མ་རྫོགས་པ་དེ་ཚོ་བསྡད་དགོས་ཀྱི་ཡོད་རེད། ལས་མ་རྫོགས་པ་དེ་ཚོ་བསྡད། ད་དེ་ཚོ་ཡོད་ཐག་ཆོད་རེད་དོ། ཡོད་ཐག་ཆོད་དེ་རེད། ད་ལྟ་ང་རང་ཚོ་ད་ལྟ་འདིར་གདན་གཅིག་འབོལ་པོ་གཅིག་དང་དེ་འདྲ་གཅིག་ག་ན་ཡང་བླ་མའི་གསུང་མར་གོ་བླ་མའི་ཞལ་རས་དེ་གའི་མཇལ་བྱས་གཅིག་ཉན་ཏེ་ཉན་བཞིན་པའི་སྐབས་ལ་ང་ཚོའི་པ་ཕ་པ་ཕའི་པ་ཕ་ཨ་མའི་ཨ་མ་ང་ཚོའི་ཨ་མ་རྨོ་མོ་སྤོ་བོ་དེ་ཚོ་དེ་འདྲ་ལ་སྐྱེས་ཏེ་ཡོད་དེ་མེད་ང་ཚོས་ཤོད་ཐུབ་ཀྱི་མ་རེད། ད་གཅིག་བྱས་ན་ཡོད་གཅིག་བྱས་ན་སྐྱེས་མེད་འགྲོ། ཧ་གོ་ཡ་རྒྱུ་ནི་ཡོད་མ་རེད། གང་ལྟར་ཁོང་ཚོ་ག་པར་ཡོད་མེད་ང་ཚོས་གསལ་པོ་ཤོད་ཐུབ་ཡ་མི་འདུག་ག་ཁོང་ཚོ་གཅིག་སྐྱེས་ནི་སྐྱེས་བསྡད་ཡོད་རེད་པ། ནམ་མཁའ་འཇའ་ཡལ་བ་ནི་ཤི་ནི་ཡལ་ནི་ཡལ་བསྡད་ཡོད་མ་རེད་པ། གཅིག་སྐྱེས་ནི་སྐྱེས་བསྡད་ཡོད་རེད་པ། ད་ང་ཚོའི་ཅིག་སྤོ་བོ་རྨོ་མོ་ཚོ་ད་ཚོ་ཨ་ནི་རྨོ་པོ་ད་ག་རང་སྐྱིད་ཤོས་རེད་ཡ། སྤོ་བོ་དེ་ཚོ་ནི་རྨོ་པོ་ད་ག་རང་སྐྱིད་ཤོས། སེམས་ཅན་ལ་སྡུག་པོ་ད་ག་རང་སྐྱིད་ཤོས། ད་ཡག་པོ་ཅིག་ལ་འགྲོ་ཡ་ད་ཁག་པོ་འདུག་ག། ཁག་པོ་འདུག་ག། དཔེ་ཁག་པོ་འདུག་ག། དུས་ཚོད་བར་ལ་རྨོ་པོ་རྒྱབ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 ། ཨ་ནི་60་རེ་གྲངས་ནང་དུ་གྲོངས། ཨ་ནི་གཞུག་གུ་ལ་མ་ཅིག་ཆུ་མིག་ཀུན་དགའ་དགའ་ཡ་མ་བྱུང་བ་ཞིག་ད་ཐུག་ཕྱིན་པ་རེད། ཨ་ནི་ད་ཅང་ཡག་པོ་ཅིག་ལ་འགྲོ་ཡ་ཁག་པོ་ཆགས་པ་སོང་ངས། ཁག་པོ་ཆགས་སོང་ངོ་། ད་ལས་ཅིག་ལ་སྐྱེས་དེ་ཡོད་ནི་མྱང་འདོད་རེད་པ། ད་ད་ལྟ་དུས་ནི་དཔེ་ད་ཨར་མ་ལེན་པ་ལྟ་བུར་ཆགས་ཏེ་ད་མ་བཟོད་པའི་སྡུག་བསྔལ་དཔེ་རྒྱས་འགྲོ་ཡ་དེ་འདྲའི་གི་ད་གནས་ཚུལ་ད་ག་རང་སླེབས་ཡོད་རེད། ང་ཚོ་ད་ད་འདི་འདྲའི་སྐྱིད་པོ་འདུག་ག། ལྟོ་གྲོད་ཁོག་རྒྱགས། ཚིག་དོན་ནི་མི་འདུག། འཁྱག་དོན་ནི་མི་འདུག། ག་གེ། ཨ་ལ་ལུས་བྱེད་དུ་ཡ་འདུག་ག། ཁོ་ལོ་གྲོགས་པོ་ཞིག་ཁོང་བསྟན་པའི་ཞིག་ག་དེ་ལས་བྱེད་དུ་ཡ་འདུག་ག། ད་མི་དགེ་མྱང་དེ་ནི་མང་ཐག་ཆོད་ཀྱི་ཡོད་ད། མང་ཐག་ཆོད་ཀྱི་ཡོད་མི་དགེ་མྱང་ནི། ཨོ་ཏོ་སི་རེད། ད་དེ་ཚོ་ཟ་ཚོ་ཞུ་ཅི་མ་ན་ཞིག་ཡོད་ཐག་ཆོད་དེ་འདྲ་རེད། དེ་རྗེས་ཤ་མ་ལིའི་སྡོང་པོ་ཟེར་གཅིག་ཡོད་རེད། ཤ་མ་ལིའི་སྡོང་པོ་ཟེར་དུས་ག་རེ་ཟེར་ན། སོ་སོ་འདུག་སེ་མ་ཐུབ་ད་ཕི་ནས་ཤིང་ཅིག་དེ་ཡོང་བྱས། གཞུག་གུ་དེ་དཔེ་ཅིག་ད་ལོ་རིང་པོ་ལ་ཡ་ཅིག་ལྟོ་ཆས་མ་རག་པ་དང་ཆུ་ཆུ་ཐིགས་གཅིག་ཡང་མ་རག་པ་དང་དེ་འདྲས་ཀྱི་ཅིག་ཕྱོགས་གཅིག་ནས་ཁ་སྐོམ། དེ་དུས་དེའི་སྡུག་བསྔལ་གཅིག་པོ་མ་དང་ཡང་ནད་ཡམས་འདྲ་མ་དེ་འདྲ་ན་གི་ཡོད་རེད། མགོ་ན་ཡག་དང་ཕོ་བ་ན་ཡག་སོགས་མཁལ་མ་ན་ཡག་སོགས་དེ་གའི་མཉམ་དུ་ཡོད་རེད་ད། མཉམ་དུ་ཡོད་རེད་ཆ་ཚང་། ཆ་ཚང་མཉམ་དུ་ཡོད་རེད། ཆ་ཚང་མཉམ་དུ་ཡོད་རེད། ད་ནི་བས་ཅིག་ཐང་ཆད་ཨ་ནི་གཞུག་གུ་ཕར་སླེབས་དུས་གླིང་གའི་སུ་ཅིག་སྤང་ཡོད་འཇོག་ས་ཆ་སྐྱིད་པོ་ཞེ་པོ་ཅིག་ལ་ཕར་སླེབས་འགྲོ་གི་ཡོད་རེད། ཕར་ཅིག་སླེབས་དུས་ཅིག་ཤིང་སྡོང་དེ་འདྲ་མཐོང་བྱས་དེའི་འོག་ལ་མ་ཅིག་ཀུ་ཤུ་དང་ཁམ་བུ་དང་ཅིག་དེ་འདྲས་ཅིག་སྡོང་པོ་ཞེ་པོ་བཏགས་ཏེ་འཇོག་སུ་མཐོང་། ད་ལོ་མང་པོ་རིང་ལ་ལྟོ་ཆས་རྒྱུན་རག་དང་ད་དཔེ་དེ་ང་ནི་ཕ་གིར་ཕྱིན་བྱས་ཅིག་ངས་འདི་ཟ་དགོས་བསམ་བསམ་ཅིག་ཕ་གིའི་འོག་ལ་སླེབས་ཟེར་དུས་ཀུ་ཤུ་དེ་དེ་གའི་རིང་ལ་ཆ་ཚང་ལོ་འདྲི་ཆགས་བྱས། སུ་སུ་གུ་ག་ལ་མ་ཟ་དགོས་རེད། གཅིག་ཟ་དུས་ཡང་ཏིག་རེ་ཙེ་རེ་ཙེ་ཙེ་ལེ་ཙེ་ལེ་ཙེ་ནས་གོག་འགྲོ་གི་ཡོད་ད། ཡང་གཅིག་ཉན་གི་ཡོད་གཅིག་ཉན་གི་ཡོད་ཨ་ལེ་དེ་སོ་མ་ཐུབ་པ། འོ་དེ་ཤ་མ་ལིའི་སྡོང་པོ་ཟེར་ད། འོ་དེ་རེད། འོ་ད་ཡག་པོ་མི་འདུག་གོ། འོ་ད་དེ་གའི་ཉེ་འཁོར་བའི་དམྱལ་བ་དེ་ག་རེད། ད་དེ་གའི་དམྱལ་བ་བྱས། དམྱལ་བའི་གནས་ལས་ཐར་པ་ཤོག་ཟེར་དེ་འོ་དེ་རེད་བ། དང་ཤོག་ད་ཡི་དྭགས་ཀྱི་གནས་ལ་ཡི་དྭགས་ལ་ད་ག་ནང་བཞིན་དཀའ་ངལ་ཡོད་རེད་ད། ཡི་དྭགས་ཟེར་དུས་ག་རེ་ཟེར་ན་ཟས་སྐོམ་ཡིད་ལ་ཏག་ཏག་པ་བསྡད་བྱས་ཨ་ནི་ཅིག་ལོངས་སྤྱོད་བྱེད་ཡ་སྐལ་བ་མེད་མཁན་ཅིག་ལ་ཡི་དྭགས་ཟེར་གྱི་ཡོད་རེད། ང་ཚོ་མི་ཡུལ་སྒང་ལ་བསྡད་བཞིན་པའི་ཁ་ཐུག་ལ་ཡང་སེར་སྣ་བྱེད་ཀྱི་སྡོད་ཡ་དེ་རེད། ཆོས་ལ་ཕར་གཏོང་ཡག་དེ་ཚོ་ཕར་ཁ་ཐུག་ཁ་ཐུག་མ་བཏང་བ་བྱས་སེར་སྣ་བྱས། མི་ལ་ཕར་གྲོགས་མ་ཡས་མས་དེ་ཚོ་ལ་ཕར་བཏང་དགོས་ཡ་དེ་ཚོ་མ་བཏང་བ་བྱས་སེར་སྣ་བྱེད་ཀྱི་བསྡད་པ་ཙང་ཡི་དྭགས་ལ་སྐྱེས་པ་ཟེར། ད་ལྟ་དམྱལ་བའི་སྡུག་བསྔལ་དཀའ་ངལ་དེ་གས་འདུག་ག། ད་ཡི་དྭགས་ལ་ད་ག་ནང་བཞིན་ཡོད་རེད་ད། འཆི་གྲིབ་ཅན་ཞིག་རེད། ཡི་དྭགས་འཆི་གྲིབ་ཅན་ཟེར་དུས་ག་རེ་ཟེར་ན། དེ་ལྟོ་ཆས་ཁོ་རྩ་བ་ཉིད་ནས་མཐོང་རོགས་ཞིག་ཡོད་མ་རེད། ཕར་ཕྱོགས་གཅིག་ཆུ་གཙང་མ་ཞེ་པོ་ཅིག་ནང་ལ་ཁོ་ཁྲག་དང་རྣག་དང་དེ་འདྲས་ཀྱི་དྲི་མ་སྡུག་ཅག་ཅིག་ཁ་ཐོན་བཏུང་མ་ཐུབ་མཁན་སུ་དེ་འདྲས་ཅིག་མཐོང་འགྲོ་གི་ཡོད་རེད། ཨ་ནི་གཅིག་ཤིང་ཏོག་ཡོད་དེ་འཇོག་གི་གཅིག་ལྗོན་ཤིང་གཅིག་ག་ཚོད་རེད་ད། འབྲས་བུ་བཏགས་དེ་འདྲས་ནང་ལ་ཁོས་བལྟས་དུས་ད་དགུན་དུས་ཀྱི་ཤིང་གི་སུ་ཞིག་མ་གཏོགས་དགུན་ཁའི་གནས་སྐབས་ཤིང་སུ་སྐམ་པོ་སྐམ་རྐྱང་ཅིག་མ་གཏོགས་རྩ་བ་ཉིད་ནས་མཐོང་རོགས་ཞིག་ཡོད་མ་རེད། ཨ་ནི་ཁོ་རའི་འཁྲིས་ལ་ཡ་གཅིག་ལྟོ་ཆས་དེ་བསྐྱལ་ནས་ལ་ཁོས་ཁྱོན་མཐོང་རོགས་ཞིག་ཡོད་མ་རེད། དེ་ལ་འཆི་གྲིབ་ཅན་ཟེར། ཡི་དྭགས་འཆི་གྲིབ་ཅན། ད་ནང་གྲིབ་ཅན་ཟེར་དེ་མཐོང་ཡང་མཐོང་གི་ཡོད་དེ་ཁ་ལ་ཁྱོན་འགྲོ་རོགས་ཞིག་ཡོད་མ་རེད། ཡི་དྭགས་ཁ་ཅིག་དེ་སྐེ་རིང་པོ་རིང་པོ་བྱས་མགོ་པོ་ཡེ་བྱས་དེ་ནས་མ་སྐེ་དེ་གདོང་པ་གང་ཚེ་བྱས་ཕའོ་ཕའོ། གྲོད་ཁོག་ལུང་ཤུར་ཅིག་དེ་བྱེད་རྒྱུ་འདྲ་བ་རེད། འོ་འདྲ་ཡོད་ད། ད་དེ་སྐེ་ལ་ཡ་སྡུག་གོ་མང་པོ་ཐེབས་དུས་ཡིན་འདྲ་ཡོད་ད། སྡུག་གོ་མང་པོ་ཐེབས་ནས་ལས་དབང་གིས། ཡིན་ནའི་མ་ཁ་ནས་མ་ག་ཚད་དེ་བྱེད་ག་ཚད་ན་ལ་སྐེ་ནས་སྡུག་གོ་ཐེབས་དུས་མ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་དེ་ནས་དཀའ་ངལ་ཡིན་གྱི་ཡོད་ད། ང་ཚོས་མཚམས་མཚམས་སེམས་ཅན་གྱི་ཁ་ཅིག་ལྟོགས་ཁ་དམ་དེ་ད། ད་དེ་ང་ཚོ་འབྲོག་པའི་སོ་ད་དེ་ནས་གཟབ་གཟབ་ཞེ་པོ་ཅིག་བྱས་ན་མ་གཏོགས་དངོས་གནས་རྙོག་དྲ་ཡོད་རེད། ག་རེ་ཟེར་ན་སོ་སོ་དེ་རིང་ཅིག་ཤི་ཡིན་ད་དེ་འདྲ་ལ་ཡང་ཉོབ་ཆ་རྒྱག་ག་ཡོང་དུས་ཨ་ལེ་རྟ་དེ་འདྲ་ཞོན་བྱས་ཡོང་། དོ་དུས་རྟ་དེ་ཕ་གིའི་ཉི་མ་ཁ་བཏགས་བྱས་བཞག་ཆུ་ཆུ་དེ་ཅིག་ཉིབ་དྲ་ལས་ཅིག་དེ་བཞག་སོ་སོ་ནི་བུ་བ་ཟ་གང་རེད་དེ་འདྲ་ན་ལྟོ་ཟས་བཏུང་རྒྱག་རྩེད་བྱས་དེ་རྩེད་མ་རང་རྩེད། དོ་དུས་ཅིག་ཡར་ཐང་ཐང་བྱས་ཡག་པོ་བྱས་ཁྲིད་ཁྲིད་བྱས་ནས་ཨོ་ཙི་དེ་ར་བ་ཙི་ཟེར་དུས་ནི་ཨ་ནི་ནི་དེ་མྱངས་པ་རེད། ཨ་ནི་གྲབས་ཞུ་གི་རེད། དར་ཚོ་ཞུ་གི་རེད། གདོང་རྒྱག་ཞུ་གི་རེད། དུས་ནི་གང་བྱུང་མང་བྱུང་ཞུ་གི་རེད་བ། ད་དེ་རིང་ཉི་མ་ང་ལྟོགས་པ་དང་ལྟོགས་ཁ་བཏང་པ་དེ་ད་དུང་དེ་འདྲ་ཞིག་དེ་སྙིང་རྗེ་གི་རེད་བ། ཡ་དངོས་གནས་དྲང་པོ་མི་འདུག་གོ་ཡ། དངོས་གནས་ཡ། འོ་དེ་འདྲས་ཀྱི་ལས་ངན་ཚབས་ཆེ་དེ་འདྲ་བསགས་ཀྱི་བསྡད་ཙང་ཨ་ནི་ང་ཚོ་ཡི་དྭགས་ལ་སྐྱེས་བྱས་ད་དེ་གས་མྱངས་དགོས་ཀྱི་ཡོད་ད། དེ་གས་མྱངས་དགོས་ཀྱི་རེད། ཨ་ནི་ཡང་རྟ་མི་ནས་ཡང་རྟ་ཞོན་ནས་བཅད་ཡོང་མཁན་རྟ་པ་གཅིག་ཡོད་རེད། ང་ཚོ་གྲོང་གསེབ་ཏུའང་འདྲ་ཡོད་རེད་པ། དེ་ནས་མར་རྟ་ཞོན་བྱས་དུས་ཁོ་གཉིས་ངོ་ཤེས་པ་ནི་རྟ་བཅད་མ་ཕོད་པ་ཆུ་ཚོད་2་དེ་སྐྱེལ་ཤེས་ཀྱི་རྟའི་སྒང་ལ་ཞོན་ཞོན་པ་ཡར་དུ་ཡོང་མཁན་དེ་དང་ད་ག་འདི་མར་བབས་ཀྱི་ནི་བསམ་བསམ་རེད། དེ་དེ་ཞོན་ཟེར་ད་རྟ་ཕ་གི་ནང་ལ་ཕ་གི་ཁྱེར་ཏེ་སྡོད་དགོས་རེད་པ་ཅིག་དགོས་རེད། ཁོ་འགྲོ་ཤོར་བྱས་ནས་ནི་མར་སླེབས་འགྲོ་གི་རེད། དེ་མ་འགྲོ་བྱས། ཡང་ན་ནི་བབས་བྱས་ཅིག་ཤོད་ཀྱི་ནི་ཨོ་ཟེར་རེད་དེ། ད་དུང་ཟོར་འདི་འདྲ་ཁ་ཅིག་རྟའི་སྒང་ལ་ཕར་ཚུར་ཆང་བླུགས་ཀྱི་རྒྱག་གི་རེད། ཆོག་གི་ཞིབ་ཏུ་རེད་ད། འོ་དེ་རེད། དོན་དུ་ཆང་བླུགས་ར་བཟི་གང་ཆེད་དུ་རྟ་ནང་ལོག་ནས་ལས་རྟ་པ་ལོག་ཉིན་ཡོད་མ་རེད་ཁ་བ་ན། དོན་དུ་ལུབ་ན་དོ་རེད་རྒྱུ་རེད། འོ་དེ་རེད་པ། དགུ་དིང་སང་སང་ལོག་ཅེ་རེད་རྒྱུ་ད། ར་སའི་ཟི་དུ་ཆོབ་ཚབ་ཞུ་དོ། དོན་དུ་སང་ཉིན་དེ་ཅིག་ཡ་དེ་བྱས་འདི་དོ་ཨ་ནི་ཡིན་ནས་ཅིག་ཞིང་ཁའི་བདག་པོ་ཆུ་བཏང་ཡོང་འདི་དོ་ཨ་དེ་ནས་མ་རློམ་ཆག་ཆག་ཅིག་ཁྱེད་ད་ཁོ་ཁོ་རེད་པ། ཁྱེད་ཚང་ང་གོ་ཉེ་ཏོ་རེད་བསམ་སར་ཅིག་ཅིག་ལྟ་དུས་གཞི་ནས་ཉི་མ་ཤར་གང་ག་ཅིག་ཞིང་ཁའི་བདག་པོ་ཆུ་སྐྱིལ་ག་སླེབས་དུས་ཞིང་ཁའི་ནང་ཆུ་བཏང་ག་གཞི་ནས་ར་ཐང་གོ་རེད་པ། འོ་འདྲ་འདྲ་རེད། ད་མི་དེ་མི་རིན་པོ་ཆེ་ད། དེ་འདྲ་འདྲ་ཡོད་ད་མི་ལུས་18་ཞིབ་འདྲ་བོ་ཆུ་གུ་སུ་འདྲ། ངུ་ནས་ཨ་འགུ་ཏིང་གུ་མི་ནོ་གོ་རྒྱུ་ཚོར་རྒྱུ་མེད་ཀྱང་ད་མི་ཚེ་18་ཞིབ་སྐྱེལ་གི་འདུག་གཉིད་ལམ་བཏང་འདི་ལས་ཟེར། སྤྱི་ཚོགས་འདི་ཚོ་མི་ཚེ་སྐྱེལ་གི་འདུག་བ། འོ་དེ་རེད། དོན་དུ་ངས་ཅིག་ལྟ་ལྟ་ཞོར་དུས་ཅིག་ཨ་ལེ་ཅིག་བློ་དེ་མ་ལས་ལྷོད་ལྷོད་བྱས་གར་ཁོང་ཚོ་ཕར་བཤུས་ཅིག་ལྟ་ཞོར་དུ་བྱས་ནས་འོ་དེ་དེ་བློ་དེ་དམ་དམ་པ་སྐྲབ་ཡོ་ཡོ་བ། ད་ག་ལྟ་ཞོར། ཨ་ལེ་དེ་ལྟོས་ཤིག་ང་མགྱོགས་པོ་ཡོང་གི་ཡིན་ཟེར་ཅིག་རེད་བ། ཨ་ནི་ཕི་ནས་ཆང་འཐུང་ཙང་ཨ་ནི་མགྱོགས་པོ་ཡོང་ཡ་ལྟ་ཡོང་མ་རེད། ཁོ་ཕི་གའི་ད་ཇབ་རེད་བང་ཁུར་བྱས། དོན་དུ་ད་གང་ལུགས་དེ་ང་འགྲོ་རོགས་ཡོད་བྱས་བྱས་ཡང་གང་འདུག་ཡང་སྐད་ཆ་བཤད་བཤད་བཤད། ཡང་ཞུ་གི་དེ་ད་ཨ་ལེ་གང་ལུགས་དེ་ང་འགྲོ་རོགས་ཡོད་བྱས་ཡང་གང་འདུག་ག་ན་དོན་དུ་དེ་སྒྱིད་དུང་དོག་པོ་བཟོས་མ་ཐག་ཏུ་འགྲོ་རོགས་བྱེད་ཀྱི་མ་རེད། ད་དངོས་གནས་གཉའ་ལ་རེ་ཤག་ཅིག་ང་ཚོས་ཅིག་དངོས་གནས་མགོ་ལོག་ཤུགས་སྐྱེད་གཏོང་སྡུག་པོ་ཤུགས་བསྟན་ཤོད་ད། ད་དོན་དུ་ད་དངོས་གནས་མགོ་ལོག་མགོ་སྡུག་པོ་བསྟན་ཤོད་རེད་འདུག་ག་ཡང་མིན་ན་ཚུར་ཁྲིད་ཤོག་ད་འདི་ན་ཚུར་ཁྲིད་ཡོང་དོ་ཅིག་ཟེར་བ་ཅིག་ལ་མེད་ན་ལ་བལྟས་རོགས་བྱེད་ཕར་ལབ། ཡང་མིན་ན་མོ་མ་སྟོད་གོས་རྒྱག་འདི་འདུག་ན་གཡག་དང་སྟོད་གོས་རང་རྒྱབ་ཅིག་ཞིག་ད་ཡག་པོ་ཡོད་རེད་པ། ད་དོན་དུ་དངོས་གནས་མགོ་ལོག་མགོ་སྡུག་གི་ས་འདུག་ས་གོ་ཡ་རྒྱུ་ནི་མེད། ད་ཁ་ཤས་ནི་ཡང་ང་ཚོ་འཚོ་བའི་དོན་དག་ལ་ཡང་ཁ་ཅིག་དངོས་གནས་ཅིག་ད་མ་ས་རང་ས་ཁྱེར་འདྲ་རིགས་གཅིག་ཡོད། ད་ད་དུང་དོན་ཚོའི་སོ་དོན་ཚོ་ད་མ་ས་རང་ས་རྒྱུ་ནི་རེད་མི་འདུག་ག་དཔེ་མ་གཅིག་པུ་ཅིག་རང་དཔེ་དཔེ་ཆའི་ལང་ཐག་ཆོད་དུ་ཡོད་ལས་རེད་འདུག་ག་དངོས་གནས་རེད། དེ་ཚོ་དངོས་གནས་བྱེད་དགོས་ཡ་ཅང་མི་འདུག་དེ་འདྲ་ཡིན་ན་ཨ་ལེ་མ་ཅིག་བློར་བལྟས་ཕར་ལུག་དང་སྐྲ་བལྟས་མ་ཕིས་ཅིག་ལྟོས་ཤིག་ད་འོ་ཚོ་དེ་དེ་རང་དམ་དམ་པ་ད་ག་བཞག་བཞག་འདི་ཡག་པོ་མི་འདུག་ཨ། འོ་ད་དེ་འདྲ་བྱས་པའི་འབྲས་བུ་ཡིན་སྲིད་ཡོད། དེ་དག་གནས་ལས་ཐར་བར་ཤོག་ཅེས་ད་ཡག་པོ་མི་འདུག་ཤི་ཐིབ་ཅན་ཅིག་བྱས་ད་མེ་འདུ་ཅན་སུ་དང་ལྟོ་ཆས་རྒྱུན་འགྲོ་རོགས་ཅིག་ཡོད་མ་རེད། ལྟོ་ཆས་མཐོང་ཡང་ཐུག་གི་ཡོད་དེ་ཁ་ཤས་ཁ་ལ་ར་གྱིས་ཟེར་ནས་དང་ཁ་ལ་མེ་འབར་ཟེར་ནས་སྣ་མིན་སྣ་ཚོགས་ཡོད་ད། ང་ཚོ་ཚེ་ནང་ཁོང་དུ་ཁ་ཅིག་ལ་ཡང་གྲོང་གསེབ་ཀྱི་ལུང་པ་ཁུག་ཀྱོག་ཏུ་མེ་ཚད་ཚད་ཚད་ཅིག་མཐོང་ཡོང་གི་འདུག་བ། དེ་གཞན་པ་ཁི་ཁས་མ་ལྟ་ཡི་དྭགས་ཀྱི་མེ་རེད། ག་ཟེར་ན་ཡི་དྭགས་ཕར་ཚུར་འགྲོ་དུས་ཚིག་ཐོག་བརྡར་བྱས་དེའི་མེ་རེད། འོ་དེ་རེད། ཚིག་ཐོག་བརྡར་ནི། ང་ཚོས་ཅིག་གདོན་འདྲེའི་མེ་ཡིན་ན་ཅིག་རེད་ཅེས་ཅིག་ལབ་ཀྱི་བསྡད་ཡོད་རེད་པ། ཡི་དྭགས་རེད། ཕྲ་མེན་གྱི་མེ་ཟེར་ཅིག་ཅིག་ཡོད་རེད་པ། གྲོང་གསེབ་དུ་བ་དེ་འདྲའི་ཁ་ཅིག་ལ་རིའི་འདབས་དུ་བ་ཅིག་མཐོང་ཡག་འདུག་དེ་ཡི་དྭགས་འདི་ཁ་ཅིག་འདི་ད་ང་ཚོ་མཐོང་ཡག་ཡོད་རེད། ཡི་དྭགས་མི་ཡུལ་གང་ལ་ཡོད་རེད། ཕྱོགས་དུ་ཡོད་རེད། མང་པོ་ཡོད་རེད། ང་ཚོ་ད་ལྟ་མཐོང་མྱོང་ཅང་ཡོད་མ་རེད་མ་གཏོགས་ཡི་དྭགས་མང་པོ་ཞིག་རེད། དཔེ་མང་པོ་ཡོད་རེད། ད་གཟབ་གཟབ་མ་བྱས་ཤིང་དངོས་གནས་རེད། ཁ་ཤས་ཅིག་མི་ཁ་ཅིག་གྲོངས་ཁ་ལ་མོ་ནང་གི་པ་ཕ་དེ་འདྲ་དང་ཨ་མ་དེ་འདྲ་ཁ་ཅིག་གྲོངས་ཁ་ལ་མོ་ཡི་དྭགས་སུ་འདྲ་ཆགས་འགྲོ་གི་ད། སྐེ་ཕའུ་ཕའུ་བྱས་རྐང་ལག་ཚོ་གང་ཕའུ་ཕའུ་བྱས་གྲོད་ཁོག་སྤུ་ཙི་ཆགས། ཕར་ལྟ་དུས་ནས་ཇི་ལྟར་ད་གཏན་འཁེལ་བའི་བཟོ་ཞིག་རེད། ཡི་དྭགས་ལ་སྐྱེ་ཡག་བཟོ་ལྟ་དེ་དོན་ཚར་འདུག་ག་གཏན་འཁེལ་ཚར་བའི་བཟོ་ཞིག་རེད། འོ་ད་ཞབས་བརྟན་ག་ཚད་མོ་མོ་ག་ཚད་མོ་ག་ཚད་རྒྱབ་ཤིག་ཟེར་ནས་ལས་དེ་རྟགས་ཚད་མ་གང་གི་བསྟན་ཚར་སོང་ག་ད་ང་ཚོ་གཟབ་གཟབ་མ་བྱེད་ད་ཡག་པོ་མི་འདུག་གོ། ཡག་པོ་ཞིག་རྩ་བ་ཉིད་ནས་མི་འདུག་འོ་དེ་རེད། འོ་ཕྱི་སྒྲིབ་ཅན་དང་ནང་སྒྲིབ་ཅན་ཅིག་ད་ཟས་སྐོམ་གཉིས་ཀའི་འབྲས་བུ་ཅན་ཟེར་ཤག་རེད། ད་དེ་ནི་དེ་བས་ཀྱང་ཁ་ལ་རྒྱུན་འགྲོ་རོགས་ཞིག་ཡོད་མ་རེད། ལྟོ་ཆས་འདུག་སེ་མར་ཕྱིན་པ་དང་ཁ་ལ་མར་ཕྱིན། དེ་ཟ་དུས་ཡང་ཅིག་ཞིམ་པོར་བྱོས་པ་བྱས། མི་གི་ཁོག་པ་ནང་སླེབས་ཟེར་དུས་ད་ལྟོ་ཆས་དེ་གའི་ཆ་ཚང་དཔེ་ལྕགས་དམར་པོ་དེ་འདྲ་ཆགས་བྱས་ཨ་ནི་མི་མེ་དྲག་སླེབས་ཀྱི་ཡོད་རེད། ད་ཚིག་གི་ཡོད་རེད། འོ་དེ་ཟས་སྐོམ་གཉིས་ཀ་ལ་འབྲས་བུ་ཞིག་དེ་འདྲ་རེད། ད་དེ་ང་ཚོས་ཅིག་དཀོར་གྱི་སོ་འདྲ་ད། ཅིག་བླ་མ་རྩ་ཆེན་པོ་དེ་འདྲ་དེ་འདྲ་ད་མི་ལ་ཡང་ཅིག་མགོ་སྐོར་དབང་ཡོད་བྱས་བྱས་ཅིག་ད་དེ་ཤག་ང་ཚོ་བྱས་ན་ག་ཚོད་རེད། ཅིག་རུལ་སུངས་ཀྱི་ཅིག་འགྲོ་སྟངས་ག་ཚོད་བྱས་བྱས་ཅིག་ཟ་པོ་བརྡབ་གསིག་བྱས་ཤིག་ཡོད་ཟེར་ནས་ཟེར་གྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཅ་ལག་དེ་འདྲ་ཟ་གི་དེ་བེད་སྤྱོད་གཏོང་གི་དེ་ནི་འོ་དེ་ཡིན་ཞེས་ད། ང་ཚོ་དེ་མི་ཡུལ་གང་ལ་བསྡད་དུས་ཟེར་གྱི་རེད་པ། མི་རྒྱུ་ཚང་མ་ལྕགས་ཀྱི་འགྲམ་པ་སྐོར་ཟེར་གྱི་ཡོད་རེད་པ། འོ་ལྕགས་ཀྱི་འགྲམ་པར་བྱས་ན་མིའི་རྒྱུ་དེ་འཕེན་གྱི་རེད་མ་གཏོགས་གཞན་ད་ལྟ་ང་རང་ཚོས་ཅིག་ཤ་དང་རུས་ཁོག་གི་འགྲམ་པ་དེ་འཕེན་ཡག་བསྡད་ཤོག་མ་རེད། ཅིག་ལྕགས་ཀྱི་སོར་ཅིག་མཁྲེགས་པོ་ཞིབ་ཤོས་ནས་ཅིག་འཕེན་གྱི་རེད་མ་གཏོགས། ད་འོ་དེ་འདྲ་གི་ཅིག་བཙན་པོ་དབང་ཡོད་བྱས་བྱས་མིའི་རྒྱུ་ཟས་པ། མིའི་དཔལ་འབྱོར་འཕྲོག་བཤིག་བྱས་པ་འོ་དེ་འདྲ་བྱེད་ཀྱི་བསྡད་ན་ཨ་ནི་འོ་དེ་འདྲ་ཅིག་སྐྱེ་འགྲོ་གི་རེད། འོ་ཡང་ཟས་སྐོམ་གཉིས་ཀའི་སྒྲིབ་པ་ཅན་བྱས། མེ་ལྕེའི་འཁོར་ལོ་ཅན་ལ་སོགས་ད་ཁ་ཤས་ཁའི་ནང་ལ་ཡར་ལྟོ་ཆས་ཁའི་ནང་ལ་ཡར་སླེབས་ད་ག་མེ་འབར་འགྲོ་མཁན་ཅིག་ཡོད་རེད། འོ་རེད། དེ་ཡི་དྭགས་མེ་ལྕེའི་འཁོར་ལོ་ཅན་ཟེར་གི་རེད། ཡི་དྭགས་གནས་ལས་ཐར་བར་ཤོག་ཟེར་ད་ཡག་པོ་མི་འདུག་གོ། ཡི་དྭགས་ཟེར་དེ་དངོས་གནས་དཀའ་ངལ་ཆེན་པོ་འདུག་གོ། ད་ང་ཚོ་ཏིས་ཁ་སང་ཁ་ཉིན་ང་ཚོ་ཞུས་ཡིན་པ། དཔེ་བྱེད་དུས་མི་ལོ་ནས་བཤད་ནས་ཆ་ཚང་བློས་བཏང་བྱས་དེ་འདྲའི་ང་ཚོ་བྱེད་དགོས་ཡ་ཅང་ཡོད་མ་རེད་པ། དེ་ཏོག་ཏོག་ཙམ་ཁ་འཐོར་བ་བྱུང་ན་གཅིག་དཀོན་མཆོག་རེད། གཅིག་གྲོང་པ་ཡས་མས་རེད། དོ་དོ་གང་ག་ཏོག་ཏོག་བཏང་ཐུབ་ན་ཡག་པོ་ཡོད་རེད། དངོས་གནས་ཡག་པོ་ཡོད་རེད། གཅིག་གྲོང་པ་ཕར་གཅིག་དཀའ་ངལ་ཅིག་འཕྲད་བསྡད་པའི་ཁུ་ཐུག་ལ་ཞེ་པོ་དེ་འདྲ་མ་བྱུང་ནས་ཏོག་ཏོག་སོ་སོའི་མི་སེམས་ཀྱི་བཅད་བྱས་ཅིག་བྱུང་ན་ཡག་པོ་ཡོད་རེད་པ། དཔེ་དེ་གཅིག་སོ་སོའི་དཔེ་དམ་པོར་བྱས་བསྡད་བཞིན་དེ་ཡག་པོ་རྒྱུན་ནས་ཡོད་མ་རེད། ད་ངས་དེ་གཏམ་རྒྱུད་ཞིག་བཤད་རེད་པ། སྔོན་མ། འཕགས་པ་ཀ་ཏྱ་ཡ་ན་ཟེར་དུས་བླ་མ་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞིག་བྱུང་བ་རེད། རྒྱ་གར་ལ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་གི་འཕགས་པ་ཅིག་ད་ཞེ་པོ་ཅིག་བྱུང་བ་རེད། བླ་མ་བསམ་གྱིས་མི་ཁྱབ་ཅིག་ཁོང་དམྱལ་བ་རེད། ཡི་དྭགས་རེད། དེ་འདྲའི་གི་ལུང་པ་ལ་ཕེབས་ཐུབ་ཀྱི་ཡོད་རེད། ཁོ་རང་རྫུ་འཕྲུལ་གྱི་སྟོབས་ཀྱིས། ད་ཉི་མ་གཅིག་ཁོང་ཡི་དྭགས་ལུང་པར་ཕེབས་འདུག་ག་ཡི་དྭགས་ལུང་པར་ཕེབས་དེ་བྱེད་དུས་ད་ཨ་ནི་ཡི་དྭགས་ཨ་མ་གཅིག་གིས་ཨ་ནི་ཁོང་ལ་ཡང་ལན་བསྐུར་འདུག་ག་ངའི་ཁྱོ་ག་མི་ཡུལ་གང་ལ་ཡང་ལྟོ་ཆས་བཙལ་ག་ཕྱིན་བྱས་ལོ་12་ཕྱིན་སོང་། ད་དུང་ལོག་ཡོང་མཁན་མི་འདུག་ད་ང་ལ་ནི་སྤུ་གུ་500་སྐྱེས་སོང་། ཡི་དྭགས་ཟེར་དུས་འོ་དེ་འདྲས་ད། ཐོད་ལ་སྤུ་གུ་མང་ཡོད་རེད། སྡུག་ཅག་ཞེ་པོ་ཡོད། ད་དེ་ལས་ཁོ་མྱང་མཁན་མ་གཏོགས་དེ་འདྲ་ཟེར་འོ་འདུག་སེ་རེད། ད་སྤུ་གུ་ལྔ་ཅིག་སྐྱེས་པ་རེད། ད་སོ་སོ་ཟ་ཡ་མེད་ག་ན་སྤུ་གུ་ག་སྐྱེས་པ་རེད། ཁག་པོ་ཞེ་པོ་ཅིག་རེད་བ། དཔེ་ཁག་པོ་རེད་བ། ད་སྤུ་གུ་ལྔ་ཅིག་སྐྱེས་སོང་། ངས་འདི་ཁྱོ་ག་དེ་འདུག་སེ་ཅིག་མི་དགོས་ལ་ཡང་ལྟོ་ཆས་བཙལ་ག་ཕྱིན་སོང་། བླ་མ་ཁྱེད་རང་གིས་ཁོ་ལ་ཡང་མགྱོགས་པོ་ལོག་ཕྱིན་ནས་གསུང་རོགས་གྱིས། དེ་ལ་ཡང་དགོས་འདུག་ག་ཡི་དྭགས་ཨ་མ་དེ། ད་བླ་མས་མི་ཡུལ་ག་ལ་མི་དག་མང་པོ་ཡོད་རེད། ངས་ཁྱོད་རང་གི་ཁྱོ་ག་ངོ་ཤེས་ཀྱི་མ་རེད་བ། ཁྱོད་ཁྱོ་ག་ག་འདྲས་བྱེད་འོ་ཟེར་འདི་བཀའ་འདྲི་མ་གནང་འདུག་ག་དེ་བྱེད་དུས་ད་ངའི་ཁྱོ་ག་མིག་གཡས་པ་དེ་ཅིག་ཀྱོག་ཀྱོག་བྱེད་འདོད་ཅིག་དང་རྐང་པ་གཡོན་མ་དེ་འཁྱོག་འཁྱོག་བྱེད་འགྲོ་མཁན་ཅིག་ཡོད་རེད། ངོ་མ་ཤེས་པ་ཧ་ལམ་མེད། ཕར་ལྟ་དུས་ནས་ལམ་སང་ངོ་ཤེས་པ་ཅིག་ཤེས་ཀྱི་ཡོད་ཤེས་ཀྱི་རེད་ཟེར་ནས་འདྲི་གསུངས་འདུག་ག་ད་ཡང་ཡང་ནི་དེ་འདྲ་ཡིན་ན་ངས་ལན་སྐྱེལ་བཞག་གོ། ཕལ་ཆེར་ངོ་ཤེས་ས་རེད་ཟེར་ནས་ངས་ལན་སྐྱེལ་བཞག་གོ། ཡ་ད་ཁྱོད་སྙིང་རྗེ་དཔེ་ཞེ་པོ་ཅིག་དཀའ་ངལ་མྱོང་གི་འདུག་ག་ཟེར་ནས་འདུག་བྱས་བྱས་བྱེད་དུས་ཨ་ནི་བླ་མ་མི་དགོན་ལ་ཡར་ཕེབས་ཡོང་གི་རེད། ད་ཉི་མ་གཅིག་བླ་མ་གཅིག་མི་དགོན་ལ་ཕེབས་བྱས་འདུག་སེ་ལུང་པ་གཞན་པ་ཅིག་ལ་འགྲོ་དུས་ད་ཨ་ནི་དེ་དགེ་སློང་གཅིག་གིས་མཆིལ་མ་ཞིག་གཡུགས་འདུག་ག་མཆིལ་མ་ཞིག་གཡུགས་བྱས་དེ་ལ་བསྔོ་བ་སྨོན་ལམ་རྒྱབ་འདུག་ག་མཆིལ་མ་ཞིག་མར་གཡུགས། ད་ང་ཚོ་ལུད་པ་ཟེར་གྱི་འདུག་ག་དེ་མར་གཡུགས་བྱས་ངའི་ལུད་པ་དེ་ཡི་དྭགས་དེ་ག་ལ་ཕར་རག་བྱས་ཁོ་ཚོ་ལ་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་སྐོམ། དེ་ཕུན་སུམ་ཚོགས་པ་གོས་འདོད་པ་ལ་གོས། ཁོ་ཚོ་ཕུན་སུམ་ཚོགས་པ་ཡོང་ཤོག་ཟེར་དེ་འདྲའི་སྨོན་ལམ་རྒྱབ་བྱས་ཕར་གཡུགས་འདུག་ག་ང་ཚོས་དེ་འདྲའི་གཡུགས་ཐུབ་ན་ཕན་ཞེ་པོ་ཅིག་ཡོད་ད། དེ་འདྲས་ཅིག་སྨོན་ལམ་མ་བརྒྱབ་པ་ཡིན་ན་ང་ཚོ་བྱ་རྒོད་ད་ཅིག་དེ་ཚོ་ཡི་དྭགས་ཁ་ལ་རག་གི་མ་རེད། བྱ་རྒོད་དེ་ཚོ་ཐོག་ཁའི་སྒང་ལ་ཡར་འཁྱེར་ཅིག་སོ་སོའི་གྱི་ཅུ་རེད་དེ་འདྲའི་སྒང་ལ་ཕར་ཤོད་ཨ་ནི་སྨོན་ལམ་བ་དེ་འདྲ་རྒྱོབ་ཤག་དགོས་རེད། ཅིག་ཡི་དྭགས་དང་དེ་འདྲའི་ལྷ་ཀླུ་རྒྱལ་མཚན་དེ་དང་དེ་འདྲའི་ཁ་ལ་ཕར་རག་ཤོག་ཟེར་ནས་ཕར་དེ་འདྲའི་ཕར་སྨོན་ལམ་བརྒྱབ། ཁོ་ཚོ་ལ་ཟས་འདོད་པ་ལ་ཟས། སྐོམ་འདོད་པ་ལ་སྐོམ། འདོད་དགུ་རྒྱ་མཚོ་ལྟ་བུ་དཔེ་ཟས་དེ་དཔེ་དེ་ནས་བཟུང་སྟེ་དཔེ་མདུན་ནས་རྫོགས་རྒྱུ་མེད་པ་ཟས་ཕུན་སུམ་ཚོགས་པ་ཡག་པོ་ཅིག་ལ་འཇོག་ཤོག་ཟེར་སྨོན་ལམ་བརྒྱབ། ད་ཁོ་ཚོ་ཁ་ལ་ཏག་ཏག་རག་འགྲོ་གི་ད། ད་དགེ་སློང་གཅིག་གིས་ལུད་པ་གཅིག་གཡུགས་བྱས་དེ་ལ་བསྔོ་བ་སྨོན་ལམ་རྒྱབ་འདུག་ག་དེ་བྱས་ནས་དེ་ཡི་དྭགས་500་ལྷག་ཅིག་གིས་ཧབ་ཐོབ་རྒྱབ་འདུག་ག་ཧབ་ཐོབ་རྒྱབ་བྱས། ཧབ་ཐོབ་རྒྱབ་རྒྱབ་བྱས་དུས་ད་གཞུག་གུ་འོ་ཧབ་ཐོབ་རྒྱག་མཁན་དེ་གའི་དཀྱིལ་ནས་ཡང་ཨ་ནི་དེ་འདྲའི་ལན་བསྐུར་སའི་ཡི་དྭགས་པ་བ་དེ་འདུག་ག་ཨ་ནི་བླ་མ་དེས་ཅིག་ཁོ་ལ་ཡང་ལན་སྤྲད་རེད། ད་ཁྱོད་རང་གིས་འདུག་ཨ་ཅེ་འདུག་སེ་ལན་བསྐུར་བྱུང་ལོག་ཕྱིན་ཟེར་གྱི་འདུག་ད་མི་དགོན་ལ་ཡང་ཕྱིན་བྱས་ལྟོ་ཆས་དེ་ག་ཕྱིན་ལོ་12་ཕྱིན་ཟེར་གྱི་འདུག་མི་དགོན་ལ་ནི་སྤུ་གུ་500་དེ་སྐྱེས་བྱས་ཞེ་པོ་དཀའ་ངལ་མཐོང་བྱས་བསྡད་ཤག་ཅིག་ཁྱེད་རང་ལོག་ན་དགའ་ས་རེད་ཟེར་ལབ་ད། ཨ་ནི་ཁོས་ང་ལོ་12་ཙམ་དཀའ་ལས་བརྒྱབ་ཡིན་ཏེ་ང་ལ་ད་ལྟ་ལྟོ་ཆས་འདི་མ་གཏོགས་རག་མ་བྱུང་ཟེར་ནས་ལུད་པ་སྐམ་པོ་སྐམ། སྙེ་མ་སྙེ་མ་ནས་རག་ཚར་འགྲོ་ཅིག་ལུད་པ་ཅིག་ད་འདི་ཅིག་བ་རེ་ན་ལ་ཉར་ཏེ་ཅིག་འདི་དཔེ་སྐམ་སྡོད་ཡོད་རེད། ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ད་འདི་མི་ཡི་དྭགས་གཞན་པས་ཕོག་གི་རེད་བསམ་བྱས་བ་འདིའི་ཚུལ་འདུག་སེ་རྫོགས་རུང་གོམ་མུག་རྫོགས་གོམ་བྱས་དེ་ད་འདི་སེན་མོ་དེ་གས་ད་འདི་ཤེལ་ནང་ཚུར་ཟུག་སྡོད་རེད། དེ་འདྲས་ཀྱི་སྡུག་གི་རྒྱབ་ཤོར་བཀོད་ད། ང་འདི་མ་གཏོགས་རག་མ་བྱུང་སོ་ལོ་12་ནང་ལ་ཡ། ད་ངས་ལོག་དགོས་འདུག་བསམ་གྱི་འདུག་སྟེ་འོ་ད་ཡི་དྭགས་ས་དུག་དཀའ་ལས་ཉག་ཅིག་དེ་སྒུག་གི་ཡོད་ད། དངོས་གནས་རེད། ཞེ་པོ་དཀའ་ལས་ཆེན་པོ། ང་ཚོ་ད་ལྟ་མི་ཡུལ་སྒང་ལ་བསྡད་ཞིག་ད་ཟ་རྒྱུ་ཡོད་རེད་འཐུང་རྒྱུ་ཡོད་རེད་སྐྱོན་ཡོད་མ་རེད་དེ་འོ་དེ་ཡོད་པའི་བཟོ་ཞིག་འདུག་སྟེ། སྐྱེ་བ་འདི་འདྲ་ཅིག་ལེན་ཚར་ན་ཞེ་པོ་ཅིག་དཀའ་ལས་ཁག་པོ་རེད་ད། དཔེ་དཀའ་ལས་ཁག་པོ་རེད། དཔེ་དཀའ་ལས་ཁག་པོ་རེད། ད་ལེན་གྱི་མ་རེད་ཟེར་དུས་འགྲིག་ཡ་མི་འདུག་ག་ང་ཚོའི་སྐྱེ་བ་དེ་འདྲ་ལེན་ཡག་གི་ལས། སྡུག་ཅག་གང་ག་ང་ཚོས་བསགས་ཚར་སོང་ང་། ང་ཚོའི་རྒྱུད་ལ་ཡ་ལས་ངན་སྟོབས་ཆེན་ཚབས་ཆེན་གང་ང་ཚོའི་རྒྱུད་ལ་ཡོད་པ། ང་ཚོས་བཤགས་སྡོམ་ནི་ཅང་བྱེད་ཡ་མ་བྱུང་། ང་ཚོས་ཆོས་ནི་སྟོབས་ཆེན་པོ་དེ་འདྲ་ཅང་བྱེད་ཡ་བྱུང་དུས་ཡོད་མ་རེད། དེ་སོང་ད་དོ་བ་སྐྱེ་གི་མ་རེད་ཟེར་དུས་འགྲིག་ཡ་དོན་ནི་མི་འདུག་ག་སྐྱེ་རྒྱུ་གཏན་འཁེལ་རེད་སོ་ཞིག་མ་གཏོགས་ཅིག་སྐྱེ་གི་མ་རེད་ཟེར་ཡ་མི་འདུག་ག་འོ་དེ་འདྲ་ཞིག་རེད། ད་ཡི་དྭགས་དེ་འདྲ་གི་ལོ་རྒྱུས་ཡོད་ད། ང་ཚོ་གཟབ་གཟབ་ཞེ་པོ་ཅིག་མ་བྱེད་ཤིག་ད་དེ་ནས་དགེ་ཚུལ་འཆི་ལྟས་ཟེར་མཁན་ཞིག་ཡོད་རེད། བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་གི་དགེ་ཚུལ་གཅིག་དགེ་ཚུལ་ཁོ་བཙུན་པོ་ཡག་པོ་ཞེ་པོ་འདུག་ག་ཁོ་ཨ་མ་གྲོངས་ནས་ལོ་25་ཕྱིན་འདུག་ག་འོ་མ་ཅིག་ཁོ་སོ་སོའི་ཤག་ནང་ལ་ཡང་དཔེ་ཆ་བལྟས་འདུག་བྱས་ཅིག་དགོང་དག་ཉལ་ཁ་ལ་མར་ཕྱིན་ནས་མེད་འགྲོ། མར་གཅིན་པ་བཏང་ག་མར་འགྲོ་དུས་ད་ཡི་དྭགས་གཟུགས་པོ་པགས་པའི་གློག་ཤིང་ཙམ་བྱས་འདུག་ཅིག་ཅིག་གཟུགས་པོ་ལ་ཤ་རྒྱུན་ནས་མེད་འདུག་དཔེ་རུས་ཁོག་བསྟན་ནས་ཞིག་འདུག་ཨ་ནི་ཚིག་ཐོག་ད་དུང་དཔེ་དར་ཆས་ཧྲག་ཐག་ཧྲག་ཐག་ཕྱིན་འདུག་ཁོ་ཤག་ནང་ལ་ཡང་རྒྱུག་དགོས་རེད། ཨ་ནི་ཁོ་དཔེ་བྲོས་བྱས་ཡ་ཞེད་བྱས་བྲོས་འདུག་ག་ད་དེ་རིང་ཁྱད་མཚར་ཞེ་པོ་ཅིག་ཡོང་གི་བསམ་བྱས་བྲོས་འདུག་ག་བྲོས་དུས་ད་ཡི་དྭགས་དེ་སྐད་ཆ་བཤད་ཡོད་རེད། བུ་བྲོས་མ་འགྲོ། ང་ཁྱེད་རང་གི་ཨ་མ་ཡིན་ད། འོ་དེ་ད། དེ་བཤད་ཡོད་ད། ཡོད་ད་ཡོད་ཐག་ཆོད་ཡོད་རེད། ཡོད་ཐག་ཆོད་ཡོད་རེད། ང་ཁྱེད་རང་གི་ཨ་མ་ཡིན། ཨ་ནི་ཁོ་དེ་འདྲ་ལབ་དུས་ད་སྐད་ངོ་ཆོད་འདུག་ག་སྐད་དེ་སྔོན་མ་ཨ་མའི་སྐད་ད་ག་རང་རེད་འདུག་ག་དེ་སང་ཁོ་ད་ག་བསྡད་འདུག་ག་ཨ་ནི་ཁོ་དཔེ་ཧང་རེ་སངས་བྱས་ད་ཨ་མ་རང་དཔེ་གྲོངས་ནས་ལོ་25་ཕྱིན་པ་མ་རེད། དེ་འདྲའི་ཡི་དྭགས་གནས་ལ་སྐྱེ་དགོས་ཡ་འདྲ་ག་འདྲ་ཆགས་སོང་ལབ་དུས་ད་ཨ་ནི་ཨ་མས་ངུས་ཁོ་རས་ངུས། ད་གཉིས་ཀ་ལོ་གཅིག་ད་སེམས་ཁྲལ་ལངས་ཀྱི་རེད་བ། ང་ཚོ་ཡིན་ནའི་སེམས་ཁྲལ་ཞེ་པོ་ལངས་པ་འདུག་དཔེ་སེམས་ཁྲལ་ཤུགས་ཆེན་པོ་ལངས་ས་རེད་འདུག་ཞེ་པོ་ཅིག་ངུས་ནས། ད་ཨ་མ་ཡི་དྭགས་ལ་སྐྱེ་དགོས་ཡ་དེ་ག་ཆགས་འདུག་ཟེར་ལབ་དུས་ད་ཨ་མ་ཤི་ཁ་ལ་ཁ་ལ་ཡ་གོ་ཆེན་བུ་གཅིག་ཞིག་ཡོད་ས་རེད་འདུག་ག་གོ་ཆེན་བུ་གཅིག་ཞིག་དེ་རྒྱུན་ནས་བློས་མ་ཐོངས་པ་ཞིག་བྱས་ད་དེ་ཆགས་བྱས་ཨ་ནི་དེ་ཡི་དྭགས་ལ་སྐྱེས་འདུག་ག་དེ་རྒྱུན་ནས་ཕུད་མ་ཐུབ་ཅིག་ཁོས་དྲིས་འདུག་ག་ཨ་མ་ལགས་ཅིག་དེ་འདྲའི་དཔེ་སྲིད་དོན་མེད། ད་གྲོངས་ལོ་25་དེ་ཕྱིན་པ་ད་སྐྱེ་བ་ཡག་པོ་ཅིག་ལ་འགྲོ་མ་ཐུབ་ཅིག་དེ་འདྲའི་བསྡད་ཤེས་ནི་ཡོད་རེད་པས། ངས་གཞུག་གུ་དེ་རྗེས་འཇུག་ནི་ཡག་པོ་ཞེ་པོ་བྱས་པ་ཡིན། སྨོན་ལམ་རྒྱབ་དེ་འདྲ་བྱས་པ་ཡིན་ཏེ་ད་དེ་འདྲའི་དཔེ་སྲིད་དོན་མེད་ཟེར་ལབ་དུས་ཨ་ནི་ཨ་མས་ང་རྒྱུན་ནས་གོ་ཆེན་འདི་ལ་ཆགས་བྱས་སྐྱེ་བ་ཡག་པོ་ཅིག་ལ་འགྲོ་དགོས་བསམ་ནས་ལ་རྒྱུན་གཏོང་གི་མི་འདུག་ཆགས་ཞེན་དེའི་དབང་གིས།